བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་29དང་། ཕྱི་ལོ་2022ལོའི་ཟླ་བ་དྲུག་པའི་ཚེས་པ་27རེས་གཟའ་ཟླ་བ་རེད། ཐེངས་འདིའི་ལས་རིམ་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་བོ་སི་ཊོན་ས་གནས་བོད་མི་ཚོ་ལ་གསུང་བཤད་གནང་བའི་སྐོར་དང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་འཚོགས་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་50པ་དང་བསྟུན་བྱས་བོད་མི་ཚོས་ཞི་རྒོལ་གྱི་ལས་འགུལ་སྤེལ་གནང་བའི་སྐོར། རྒྱལ་སྤྱི་ཁྱོན་ཡོངས་སུ་མནར་གཅོད་ཕོག་མཁན་ཚོ་ལ་རྒྱབ་སྐྱོར་གྱི་ཉིན་མོ་ཞེས་སྲུང་བརྩི་དང་འབྲེལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པས་བོད་ནང་རྒྱ་ནག་གཞུང་གི་མནར་གཅོད་འོག་རྐྱེན་ལམ་དུ་བཏང་པའི་བོད་མིའི་ཐོ་གཞུང་ཞིག་འདོན་སྤེལ་གནང་བའི་སྐོར་དང་། འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དང་གཟའ་མཇུག་སློབ་གྲྭ་དབུ་བརྙེས་ནས་མི་ལོ་14འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་ཕྱི་ཚེས་26ཉིན་ཨ་རིའི་མངའ་སྡེ་མེ་ས་ཆུ་སེ་ཊི་སི་གི་གྲོང་ཁྱེར་བོ་སི་ཊོན་ཁུལ་དུ་ས་གནས་བོད་མི་ཚོ་ལ་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་ཉེ་ལམ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་འཚོགས་པའི་སྐབས་སུ་ཨ་རིའི་གྲོས་ཚོགས་ནང་ད་ལན་ཐེངས་དང་པོ་མཁས་པའི་ཉན་ཞིབ་ཞིག་གནང་སྟེ་ལོ་རྒྱུས་ཐོག་བོད་དེ་རང་བཙན་ཅན་གྱི་རྒྱལ་ཁབ་ཞིག་ཡིན་པ་ཨ་རིའི་གཞུང་གི་ཡིག་ཆའི་ནང་འཁོད་ཐུབ་པ་བྱུང་ཡོད་པ་དང་། དེ་བཞིན་གནད་དོན་དེ་དང་འབྲེལ་ཨ་རིའི་གྲོས་ཚོགས་ནང་ཁྲིམས་འཆར་གསར་པ་ཞིག་བསྣམས་ཕེབས་ཀྱི་ཡོད་པ་དང་། ཁྲིམས་འཆར་དེ་བཞིན་གཏན་འབེབས་ཡོང་རྒྱུའི་རེ་བ་གནང་གི་ཡོད་པ་དེ་ནི་ལོ་རྒྱུས་ལྡན་པའི་གནས་ཚུལ་ཁག་ཅིག་ཡིན་པ་གསུངས་སོང་། ད་དེ་ནང་བཞིན་གྱི་ཁྱེད་ཚོས་གང་གི་ཁ་སང་ཁེ་ཉིན་དུ་གནས་ཚུལ་གཟིགས་ཡོད་ན། ང་ཚོ་ལོ་རྒྱུས་ལྡན་པའི་གནས་ཚུལ་གཅིག་གཉིས་ཅིག་བྱུང་ཡོད་རེད། ཕྱི་ཟླ་དྲུག་པའི་ཚེས་23གྱི་ཞོགས་པ་དེ་ཨ་རིའི་གྲོས་ཚོགས་ནང་ལ་ཡང་ཐེངས་དང་པོ་ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་རང་བཙན་ཡིན་པའི་གི་མཁས་པའི་ཉན་ཞིབ་ཅིག་གྲོས་ཚོགས་ནང་ལ་གོ་སྒྲིག་ཞུས་པ་རེད། འདི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད། འདི་ང་ཚོའི་ད་ལྟ་བོད་དོན་གྱི་འགྲེལ་བཤད་རྒྱབ་སྟངས་དང་། རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་དོན་གྱི་སྐོར་ལ་ཡང་འགྲེལ་བཤད་རྒྱབ་པའི་སྐབས་ལ་ཨ་ནི་ག་འདྲས་རྒྱག་གི་ཡོད་པ་འདི་དང་མཚུངས་པ་བྱས་བྱས་ཨ་ནི་མཁས་པའི་ཉན་ཞིབ་ཅིག་བྱས་ནས་ཨ་རིའི་གྲོས་ཚོགས་ཀྱི་ནང་ལོགས་ལ་ཡང་ད་ཡིག་ཆའི་ངོ་བོ་ཐོག་ནས་གནས་ཐུབ་ཡག་གི་བོད་དེ་སྔ་མོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་དེ་གནས་ཐུབ་ཡག་གི་གཅིག་བྱས། དེ་དང་འབྲེལ་ནས་ནང་དོན་དེ་དང་གཅིག་པ་གཅིག་རྐྱང་ཟུར་གཅིག་གི་ངོ་བོ་ཐོག་ནས་ཨ་ནི་ཁྲིམས་འཆར་གཅིག་གྲོས་ཚོགས་ནང་འཁྱེར་གྱི་ཡོད་རེད། དེ་ཡང་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་གཅིག་ང་ཚོ་སྙན་སེང་ཞུ་ཡག་བསམ་པ་རེད། དེ་ཚོ་གྲ་སྒྲིག་བྱེད་ཡག་དེ་ད་ལས་སླ་པོ་ཡོད་མ་རེད། མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་གཞུང་འཛིན་མི་སྣ་དང་དབུ་ཁྲིད་རྣམ་པ་མཇལ་འཕྲད་ཞུ་རྒྱུས་མཚོན་པའི་བོད་དོན་ཞུ་གཏུག་གི་ལས་འགུལ་ལ་འགོག་རྐྱེན་བྱུང་ཡོད་ཀྱང་། བཀའ་ཤག་ནས་འདི་ལོ་ཨ་རི་གཙོ་བོར་གྱུར་པའི་རྒྱ་གར་སོགས་རྒྱལ་ཁབ་ཁག་གི་དབུ་ཁྲིད་དང་གཞུང་འཛིན་མི་སྣ་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་ཚགས་ཚུད་དང་སྔར་ལྷག་ནུས་ཤུགས་ཆེ་བ་ཡོང་ཆེད་ལས་དོན་མང་དག་ཞིག་བསྒྲུབས་དང་སྒྲུབ་མུས་ཡིན་པ་གསུངས་སོང་། དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་བརྒྱུད་ནང་ཆོས་སློབ་གཉེར་ཁང་དུ་ས་གནས་གཞོན་སྐྱེས་ཚོ་དང་མཇལ་འཕྲད་ཀྱིས་གསུང་བཤད་ཡང་གནང་འདུག། ད་ག་ནང་བཞིན་ཕྱི་ཚེས་25ཉིན་རྒྱབ་ཏུ་ཨ་རིའི་མངའ་སྡེ་ཝེར་མོན་ཊི་དུ་ཕེབས་ཐོན་གྱིས་ས་གནས་མང་ཚོགས་ཚོ་དང་མཇལ་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། སྤྱི་ཟླ་དྲུག་པའི་ཚེས་པ་24དང་25བཅས་ཉིན་གྲངས་གཉིས་ཀྱི་རིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་དེ་ཚོགས་གནང་འདུག། ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག། ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་དང་དྲུང་འཕར། སྐུ་ཚབ་དོན་གཅོད་རྣམ་པ་མཉམ་ཞུགས་གནང་འདུག། ཐེངས་འདིའི་ཚོགས་འདུའི་ཐོག་ཆབ་སྲིད་དང་འབྲེལ་བའི་ལས་དོན་གནང་ཕྱོགས་སྐོར་དང་དང་བླངས་བོད་དོན་ཞུ་གཏུག་ལས་འགུལ། ཕྱི་ལོ་2022ལོའི་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་སོགས་ཀྱི་ཐོག་ལ་བཀའ་བསྡུར་དང་དོན་གཅོད་རྣམ་པས་ལས་དོན་གནང་ཕྱོགས་ཀྱི་དོགས་འདྲི་ཁག་ལ་གསལ་བཤད་གནང་འདུག། སྐུ་ཚབ་དོན་གཅོད་གསར་པ་ཚོ་དྲ་ཐོག་ནས་མཉམ་ཞུགས་གནང་འདུག། སྤྱི་ཟླ་དྲུག་པའི་ཚེས་པ་24ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་ལྔ་པ་འཚོགས་བཞིན་པའི་སྐབས་དང་བསྟུན། སུད་སི་དང་ལེག་ཊེན་སི་ཊན་བོད་རིགས་ཚོགས་པ་ནས་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་མདུན་དུ། རྒྱ་ནག་གཞུང་གིས་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དུ་བཏང་དང་གཏོང་བཞིན་པར་ཞི་བའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ལ་ཞུ་ཡིག་ཞིག་ཕུལ་འདུག། Tibet is burning. China is lying. སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭས་སྤྱི་ཟླ་6པའི་ཚེས་པ་25ཉིན་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊི་ཝར་པན་དུ་སྦེལ་ཇམ་གྱི་བོད་རིགས་ཚོགས་པ་ཁག་གི་སྐུ་ཚབ་དང་། དེ་བཞིན་སློབ་ཕྲུག་དང་ཕ་མ་སོགས་མཉམ་འཛོམས་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་དང་། འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭ་དབུ་བརྙེས་ནས་མི་ལོ་14འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེལ་ཇམ་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཀྱིས་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་དགེ་ལས་སློབ་ཕྲུག་དང་ཕ་མ་རྣམས་ཀྱིས་སྐུ་ལས་བསྐྱོན་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བཀའ་སློབ་ལམ་སྟོན་གནང་བ་ལྟར། གཞོན་སྐྱེས་རྣམས་ཀྱིས་སོ་སོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་དང་། དེ་བཞིན་བྱམས་དང་སྙིང་རྗེ། ཡ་རབས་བཟང་སྤྱོད། བཟོད་བསྲན། སེམས་པ་བཟང་པོ་གནང་དགོས་པའི་གལ་གནད་སྐོར་ལ་གསུང་བཤད་གནང་འདུག། ཆོས་རིག་འཛིན་སྐྱོང་ཁང་གི་འགན་འཛིན་འཇིགས་མེད་ལགས་ཀྱིས་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་ངོས་ནས་འདས་པའི་ལོ་ངོ་14འི་རིང་ལས་དོན་ཇི་སྤེལ་དང་ད་ལྟའི་སློབ་གྲྭའི་དཔལ་འབྱོར་གྱི་གནས་སྟངས་སྐོར་ལ་ངོ་སྤྲོད་གསུང་བཤད་གནང་བ་དང་འབྲེལ། འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭ་འདི་བཞིན་ཚགས་ཚུད་དང་ལས་དོན་རྣམས་རྒྱུན་སྐྱོང་ཡོང་སླད་དུ། སློབ་ཕྲུག་གི་ཕ་མ་རྣམས་ཀྱིས་ཞལ་འདེབས་གནང་དགོས་པའི་འབོད་སྐུལ་གནང་ཞུས་འདུག། ལོ་ལྟར་སྤྱི་ཟླ་6པའི་ཚེས་པ་26ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྣེ་ཁྲིད་འོག་རྒྱལ་སྤྱི་ཁྱོན་ཡོངས་སུ་མནར་གཅོད་ཕོག་མཁན་ཚོ་ལ་རྒྱབ་སྐྱོར་གྱི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་དང་། འདི་ལོའི་ཉིན་མོ་སྲུང་བརྩི་དང་འབྲེལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པས་ཕྱི་ལོ་2008ལོ་ནས་བཟུང་ཕྱི་ལོ་2022བར་བོད་ནང་རྒྱ་ནག་གཞུང་གི་མནར་གཅོད་འོག་རྐྱེན་ལམ་དུ་བཏང་པའི་བོད་མིའི་ཐོ་གཞུང་ཞིག་འདོན་སྤེལ་གནང་འདུག། ཐོ་གཞུང་དེའི་ནང་འདས་པའི་ལོ་ངོ་14འི་ནང་གནས་ཚུལ་ཤེས་རྟོགས་བྱུང་བའི་བོད་མི་50འི་མཚན་ཐོ་འདུག། བོད་མི་ཁོང་རྣམ་པ་རྒྱ་ནག་གཞུང་གི་བཙོན་ཁང་དང་བཀག་ཉར་ཁང་ནང་གདུག་རྩུབ་མནར་གཅོད་ཤུགས་ཆེ་བཏང་ནས་འདས་གྲོངས་སུ་ཕྱིན་པ་ཤ་སྟག་རེད་འདུག། ཐོ་གཞུང་གི་ཞིབ་ཕྲ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་www.tibet.net་དང་www.vote.asia་སྟེང་ལ་གཟིགས་ཐུབ་ཀྱི་རེད། འདིའི་མཚམས་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་སྐད་ཡིག་གསུམ་གྱི་ཐོག་ནས་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།